ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་14་དང་། ཕྱི་ལོ་2023་ལོའི་ཟླ་བ་5་པའི་ཚེས་4་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རིང་མིན་ཕྱི་ཟླ་5་པའི་ཚེས་24་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་བའི་སྐོར་དང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཌེན་མཱག་ཏུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། གཅེར་བུ་བའི་བླ་ཆེན་ཨ་ཅཱརྱ་ཌོག་ཊར་ལོ་ཀེཤ་མུ་ནི་མཆོག་དང་། ཧིན་རྡུ་བླ་ཆེན་མ་ཧཱ་མན་ཌ་ལེཤ་ཝར་མ་ཧནྟ་ན་ཝལ་ཀི་ཤོར་དཱས་མཆོག་སོགས་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་ཁག་ཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་བའི་སྐོར། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་རྣམ་གཉིས་ནས་བལ་ཡུལ་རྒྱལ་ས་དང་འཕགས་ཤིང་ས་གནས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར། འཛིན་རིམ་བདུན་པ་ནས་དགུ་པ་བར་གྱི་སློབ་ཕྲུག་རྣམས་ལ་འགོ་ཁྲིད་ཟབ་སྦྱོང་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། རིང་མིན་ཟླ་བ་འདིའི་ཕྱི་ཚེས་24་རེས་གཟའ་ལྷག་པ་སྐུའི་བླ་གཟའ་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་འདུག་ཐེངས་འདིར་ཐེག་ཆེན་སྲོལ་རྒྱུན་མི་ཉམས་རྒྱུན་འཛིན་ཐེབས་རྩ་ཁང་། The Foundation for the Preservation of the Mahayana Tradition ཞུ་བས་ཇི་ལྟར་གསོལ་བ་བཏབ་པ་ལྟར། རིང་མིན་ཕྱི་ཟླ་5་པའི་ཚེས་25་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག་དེའི་བར་ན་ད་ལོ་བོད་ཕྲུག་གཞོན་སྐྱེས་རྣམས་ལ་ནང་ཆོས་ངོ་སྤྲོད་མཛད་རྒྱུའི་དབྱར་ཆོས་མཛད་འཆར་གྱི་དུས་ཚེས་དེ་ཡང་ཟླ་བ་འདིའི་ཟླ་མཇུག་ལ་གནང་རྒྱུའི་ཐུགས་གཏན་འཁེལ་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ལྟར་དབྱར་ཁའི་སློབ་ཕྲུག་གུང་སེང་དང་སྟབས་བསྟུན། བོད་ཕྲུག་མཐོ་སློབ་འགྲིམ་བཞིན་པ་གཙོ་བོར་གྱུར་བའི་བོད་རིགས་གཞོན་སྐྱེས་རྣམས་ལ་ནང་ཆོས་ངོ་སྤྲོད་མཛད་བཞིན་ཡོད་པ་ལྟར། འདི་ལོར་བོད་རིགས་གཞོན་སྐྱེས་རྣམས་ལ་ཕྱི་ཟླ་5་པའི་ཚེས་30་དང་31་ཉིན་གྲངས་གཉིས་ཀྱི་རིང་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་རེད་འདུག་དེ་ཡང་ཉིན་གྲངས་གཉིས་ཀྱི་ཆོས་འབྲེལ་ལས་ཉིན་དང་པོར་སྐྱབས་འགྲོ་ངོ་སྤྲོད་དང་སེམས་བསྐྱེད་ཀྱི་ཆོས་འབྲེལ་མཛད་རྒྱུ་དང་། ཚེས་31་ཉིན་གཉིས་པར་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་བཀའ་དྲིན་ཆེ་སྩལ་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དེང་སྐབས་ཡོ་རོབ་ཡུལ་གྲུ་ཁག་ལ་གཞུང་འབྲེལ་འཚམས་གཟིགས་གནང་བཞིན་པ་ལྟར། ཁ་ཉིན་གཟའ་མིག་དམར་ཉིན་དབྱིན་ཡུལ་དང་ནོར་ཝེ་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་གྲུབ་པའི་རྗེས་ཌེན་མཱག་ནང་ཕེབས་འབྱོར་བྱུང་ཡོད་པ་རེད། ཌེན་མཱག་གི་རྒྱལ་ས་ཀོ་པན་ཧེ་གན་ནང་གནས་སྡོད་བོད་རིགས་གཞོན་སྐྱེས་དང་ས་གནས་མང་ཚོགས་སོ་སོར་ཐུག་འཕྲད་ཀྱིས་གསུང་བཤད་གནང་འདུག་པ་དང་། ཁ་སང་གཟའ་ལྷག་པའི་ཉིན་ཌེན་མཱག་གྲོས་ཚོགས་སུ། Danish People's Party ཞེས་པའི་སྲིད་དོན་ཚོགས་པའི་ཚོགས་གཙོ་དང་། གྲོས་ཚོགས་འཐུས་མི་སྐུ་ཞབས་མོར་ཏན་མོ་སར་ཤི་མིད་མཆོག་དང་། The Alternative ཞེས་པའི་སྲིད་དོན་ཚོགས་པའི་ཕྱི་སྲིད་ལས་དོན་གྱི་མགྲིན་ཚབ་པ་དང་། གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་མི་ལྕམ་སྐུ་སཱ་ཤ་ཕེག་སི་མཆོག་བཅས་གྲོས་ཚོགས་འཐུས་མི་སོ་སོ་དང་མཇལ་འཕྲད་བྱུང་འདུག་ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡུལ་དེར་རྟེན་གཞི་བྱས་པའི་Alliance for Democracy ཞེས་པའི་ཚོགས་པའི་དབུ་འཛིན་སྐུ་ཞབས་ཡོ་ནཱས་པ་རེ་ལོ་པ་ལཱ་སི་ནར་མཆོག་དང་ཡང་མཇལ་འཕྲད་གནང་ཡོད་པ་རེད། ཚོགས་པ་དེ་བཞིན་ཌེན་མཱག་གི་སྲིད་བློན་ཟུར་པ་སྐུ་ཞབས་ཨན་དྷ་རཱས་ཕོག་ར་མུ་སན་མཆོག་གིས་གསར་འཛུགས་གནང་བའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཡིན་པ་རེད། ལྷག་པར་དུ་ཁ་སང་དགོང་མོར་ཌེན་མཱག་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཌེན་མཱག་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གཉིས་ཐུན་མོང་ནས་གསུང་བཤད་ལས་རིམ་ཞིག་གོ་སྒྲིག་གནང་བའི་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་བཞུགས་ཀྱིས་བོད་དོན་ཆེད་བོད་མི་157་གྱིས་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་དང་། རྒྱ་ནག་དམར་གཞུང་གི་དྲག་གནོན་འོག་ལ་དཀའ་སྡུག་མྱངས་དང་མྱོང་བཞིན་པའི་གཞིས་བཞུགས་བོད་མི་རྣམས་ཀྱི་རང་དབང་གི་འབོད་སྒྲ་དང་། རྒྱལ་སྤྱིའི་སྤྱི་ཚོགས་ལ་བཅངས་པའི་རེ་བ་དེ་ད་དུང་མངོན་འགྱུར་བྱུང་མེད་པའི་སྐོར་དང་། ད་ལྟའི་རྒྱ་ནག་དམར་གཞུང་གི་སྲིད་བྱུས་འོག་བོད་ཀྱི་རིག་གཞུང་རིམ་པས་རྩ་མེད་དུ་འགྲོ་ཉེན་ཡོད་པ་སོགས་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། ད་རིང་ཕྱི་ཟླ་5་པའི་ཚེས་4་ཉིན་གཅེར་བུ་བའི་བླ་ཆེན་ཨ་ཅཱརྱ་ཌོག་ཊར་ལོ་ཀེཤ་མུ་ནི་མཆོག་དང་། ཧིན་རྡུ་བླ་ཆེན་མ་ཧཱ་མན་ཌ་ལེཤ་ཝར་མ་ཧནྟ་ན་ཝལ་ཀི་ཤོར་དཱས་མཆོག་སིག་ཆོས་ལུགས་ཀྱི་ཇ་ཐེ་དར་གྱ་ནི་རན་ཇིད་སིང་མཆོག་སོགས་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་ཁག་ཅིག་ནས་བཞུགས་སྒར་རྡ་ས་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་གནང་འདུག་ཕྱོགས་མཚུངས་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་ལྷན་འཛོམས་འདིའི་ཐོག་ཞི་བདེ་དང་མཐུན་སྒྲིལ། ཆོས་ལུགས་འདྲ་མིན་གྱི་རིན་ཐང་བཅས་ཀྱི་བརྗོད་གཞི་ཐོག་སྐར་མ་45་ཙམ་གྱི་རིང་ལ་ཕན་ཚུན་བཀའ་བསྡུར་བྱུང་ཡོད་པ་རེད་འདུག་རྒྱ་གར་གྱི་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་དེ་དག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཡང་ཕེབས་གནང་བ་དང་། སྐབས་དེར་དཔལ་ལྡན་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྣམ་གཉིས་ནས་ཕེབས་བསུ་སྣེ་ལེན་དང་། གྲོས་ཚོགས་ཀྱི་ཚོགས་ཁང་དུ་གཟིགས་སྐོར་སྣེ་ཁྲིད་ཞུས་པ་མ་ཟད། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་ལས་དོན་གནང་ཕྱོགས་སོགས་ཀྱི་ཐོག་ལ་ངོ་སྤྲོད་སྙིང་བསྡུས་ཞུས་གནང་འདུག། གཞན་ཡང་སྐབས་དེར་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་ཁོང་རྣམ་པའི་ངོས་ནས་མ་འོངས་པར་ཚོགས་ཆེན་སོགས་གོ་སྒྲིག་གནང་སྐབས་བོད་དོན་སྤྱི་དང་ལྷག་པར་དུ་བོད་ཀྱི་ཁོར་ཡུག་གི་གལ་གནད་སོགས་ཀྱི་ཐོག་ལ་གླེང་སློང་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་པར་ཞལ་བཞེས་གནང་ཡོད་པ་རེད་འདུག། ཐེངས་འདིར་སྐུ་མགྲོན་རྣམ་པ་དང་ལྷན་དུ་སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས་དང་ཆོས་རིག་དྲུང་འཕར་བདུད་འདུལ་རྡོ་རྗེ་ལགས་སོགས་ལྷན་བཅར་ཞུ་བཞིན་ཡོད་པ་རེད། བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་བཞིན་ཡོད་པ་ལྟར། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་རྣམ་གཉིས་ནས། ཉེ་ལམ་ཕྱི་ཟླ་4པའི་ཚེས་24ཉིན་བལ་ཡུལ་སྐུ་ཚབ་དོན་གཅོད་དང་། རྒྱལ་འཕགས་ས་གནས་འགོ་འཛིན། བལ་ཡུལ་སྣེ་ལེན་ཁང་གི་འགན་འཛིན་བཅས་དང་ལྷན་དུ། བལ་ཡུལ་སྣེ་ལེན་ཁང་དང་རྣམ་རྒྱལ་འབྲིང་རིམ་སློབ་གྲྭ། ཁྲི་བརྟན་ནོར་བུ་རྩེ། རྒྱལ་འཕགས་བུད་མེད་ཚོགས་པའི་རྒན་གསོ་ཁང་། ཁང་པ་དམར་པོ། བལ་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས། ཤ་བ་ར་གསུམ་ས་གནས་འགོ་འཛིན་ལས་ཁུངས། རྒྱལ་འཕགས་ས་གནས་འགོ་འཛིན་ལས་ཁུངས་བཅས་སུ་འཚམས་གཟིགས་གནང་ཡོད་པ་རེད། ཕྱོགས་མཚུངས་ཕྱི་ཚེས་25ཉིན་སྤྱི་འཐུས་རྣམ་གཉིས་ནས་བལ་ཡུལ་སྐུ་ཚབ་དོན་གཅོད་དང་མཆོད་འཇོར་ས་གནས་འགོ་འཛིན་དང་ལྷན་དུ། སྲོང་བཙན་བལ་བཟའ་སློབ་གྲྭ་དང་ཚེ་རིང་རྒན་གསོ་ཁང་། རྣམ་རྒྱལ་མཐོ་སློབ་བཅས་སུ་འཚམས་གཟིགས་གནང་འདུག་ལ། སློབ་གྲྭའི་དབུ་འཛིན་དང་དགེ་ལས་སོགས་དང་ལྷན་དུ་སློབ་གྲྭའི་གནས་སྟངས་རྒྱུས་ལོན་གནང་བ་དང་འབྲེལ། དགེ་ལས་སློབ་མ་རྣམས་ལ་གསུང་བཤད་ཡང་གནང་ཡོད་པ་རེད་འདུག། དེ་ནས་ཕྱི་ཚེས་26ཉིན་སྤྱི་འཐུས་རྣམ་གཉིས་ནས་མཆོད་འཇོར་ས་གནས་འགོ་འཛིན་ལས་ཁུངས་དང་། ས་གནས་འཐུས་ཚོགས། ས་གནས་རང་བདེན་ཚོགས་ཆུང་། ས་གནས་སྨན་རྩིས་ཁང་། ས་གནས་འཕྲོད་བསྟེན་སྨན་ཁང་། ཡབ་གཞིས་བཟོ་གྲྭ། འབྱོར་པ་ཊི་གཞིས་ཁོངས་བཅས་སུ་གཟིགས་ཞིབ་ཡང་གནང་བ་མ་ཟད། ས་གནས་ཀྱི་ལས་སྣེ་རྣམ་པ་དང་ལྷན་དུ་བཞུགས་མོལ་ཚོགས་འདུ་ཡང་སྐོང་ཚོགས་གནང་ཡོད་པ་རེད་འདུག། ཁ་སང་ཕྱི་ཟླ་5པའི་ཚེས་3ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་ཐོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སླར་དུ་འཛིན་རིམ་བདུན་པ་ནས་དགུ་པ་བར་གྱི་བོད་པའི་སློབ་ཕྲུག་རྣམས་ལ་འགོ་ཁྲིད་ཟབ་སྦྱོང་ཞིག་འགོ་འཛུགས་གནང་ཡོད་པ་རེད། འགོ་ཁྲིད་གསོ་སྐྱོང་དང་འབྲེལ་བའི་ཟབ་སྦྱོང་འདི་བཞིན་ཕྱི་ཟླ་5པའི་ཚེས་3ནས་7བར་གོ་སྒྲིག་གནང་ཡོད་པ་རེད་འདུག། འདིའི་ནང་སྦེལ་ཀོབ་བོད་ཁྱིམ་དང་སྦེལ་ཀོབ་སམ་བྷོ་ཊ། སྦེལ་ཀོབ་སམ་བྷོ་ཊ་CVP། གུ་རུ་པུ་ར་སམ་བྷོ་ཊ། ཀོ་ལི་གྷལ་སམ་བྷོ་ཊ་བཅས་ལྷོ་ཕྱོགས་ཁུལ་གྱི་བོད་པའི་སློབ་གྲྭ་ཁག་ལྔ་མཉམ་ཞུགས་གནང་འདུག། ཟབ་སྦྱོང་གི་དམིགས་ཡུལ་གཙོ་བོ་ནི་སློབ་གྲྭའི་ནང་སློབ་ཚན་འདྲ་མིན་དང་འབྲེལ་ནས་སློབ་ཕྲུག་སོ་སོའི་དོ་དབྱིངས་དང་དགོས་མཁོ་ལ་དཔག་པའི་ཚོགས་ཆུང་བཙུགས་རྒྱུ་དང་། དེ་ཡང་ཚོགས་ཆུང་དེ་དག་ལ་སློབ་གྲྭ་སོ་སོའི་མདུན་ལམ་སློབ་སྟོན་པ་དང་དགེ་རྒན་རྣམ་པས་མཐུན་འགྱུར་སྦྱར་བ་མ་གཏོགས་པའི་ཚོགས་ཆུང་སྣེ་ཁྲིད་དང་འགོ་ཁྲིད་མཁན་དེ་སློབ་ཕྲུག་རང་ངོས་ནས་གནང་བཅུག་སྟེ། གཙོ་བོ་སློབ་ཕྲུག་ཚོའི་ཁྲོད་ལ་འགོ་ཁྲིད་ཀྱི་ཁྱད་ཆོས་འཇགས་ཐབས་སོགས་ཀྱི་གོ་སྐབས་བསྐྲུན་ཆེད་དུ་ཡིན་པ་རེད་འདུག། ཁ་སང་ཟབ་སྦྱོང་དབུ་འབྱེད་མཛད་སྒོའི་ཐོག་ལ་སྦེལ་ཀོབ་ལུགས་བདེ་གཞིས་ཆགས་སོ་སོའི་ས་གནས་འགོ་འཛིན་རྣམ་གཉིས་དང་། སྦེལ་ཀོབ་བོད་ཁྱིམ་དང་སྦེལ་ཀོབ་སམ་བྷོ་ཊ་CVP་སོ་སོའི་སློབ་སྤྱི་རྣམ་གཉིས་ཆེད་ཕེབས་གནང་ཡོད་པ་རེད། སྤྱིར་སྔ་ལོ་2022ལོར་ཟབ་སྦྱོང་འདི་བཞིན་མོན་གྷོ་སམ་བྷོ་ཊ་དང་གོ་པལ་པུར་བོད་ཁྱིམ་གཉིས་ལ་གོ་སྒྲིག་གནང་ཟིན་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་བོད་རྒྱ་དབྱིན་གསུམ་གྱི་སྐད་རིགས་ནང་གཤམ་གསལ་དྲ་ཚིགས་ཁ་བྱང་ཐོག་ལ་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་།